བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་4་པའི་ཚེས་པ་25་དང་། ཕྱི་ལོ་2013་ལོའི་ཟླ་བ་6་པའི་ཚེས་3་གཟའ་ཟླ་བའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་རྒན་བདག་ཚོར་མ་འོངས་འགོ་ཁྲིད་གནང་ཕྱོགས་ཀྱི་ཟབ་སྦྱོང་ཞིག་རྡ་རམ་ས་ལར་གོ་སྒྲིག་གནང་ཡོད་པ་རེད། ཟབ་སྦྱོང་དབུ་འབྱེད་མཛད་སྒོར་དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་ཕྲུག་ཚོར་འགན་འཁུར་མཁན་ཞིག་བྱེད་པ་ལ་དང་པོ་སོ་སོ་རང་ཉིད་ངོ་ཤེས་དགོས་པ་དེ་གལ་ཆེན་པོ་ཡིན་པ་དང་། སློབ་གྲྭའི་ནང་རྒན་བདག་ཞིག་གིས་འགན་འཁུར་སྐབས་རྣམ་དཔྱོད་ལྡན་པའི་ཐོག་ནས་སྟངས་འཛིན་བྱེད་རྒྱུ་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་ཤེས་རིག་ལས་ཁུངས་ཀྱི་ཟབ་སྦྱོང་འདི་འདྲ་ཞིག་གོ་སྒྲིག་བྱེད་རྒྱུ་ནི་སློབ་ཕྲུག་ཚོར་ཕན་ཐོགས་ཡོང་རྒྱུ་ཆེད་དུ་ཡིན་པས་ཚང་མས་ཧུར་སྐྱེད་བྱེད་དགོས་པ་གསུངས་འདུག། སྦྱོང་འདི་ཐོག་ནས་ཞེ་པོ་ཅིག་ཐུགས་ཕན་གསོས་པ་ཡོང་གི་རེད་བསམ་གྱི་འདུག། རྩ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག། འདི་སོང་ཙང་ད་རེས་ཟབ་སྦྱོང་འདི་ངས་ག་དུས་ནས་ཞུ་ཡ་འདི་ང་ཚོ་དེ་སྙན་ཐོ་གཅིག་དང་ལས་བསྡོམས་སྐྱོར་ཡ་དོན་དག་ལ་ཁྱེད་རང་ཚོ་ཕེབས་རོགས་ཞུས་ཡོད་མ་རེད་ད། ཁྱེད་ཚོ་ངས་ད་དེ་ང་ཚོའི་གྲོས་ཚོགས་ཚོགས་གཙོ་ཡན་ཆད་ཕེབས་དགོས་རེད་བ། ཚོགས་གཙོ་ཕེབས་ཡོང་དུས་ཁ་ལ་ད་ང་ཚོའི་སྤྱི་ཚོགས་ནང་ལ་ད་གྲོས་ཚོགས་ཚོགས་གཙོ་དེ་འཛིན་སྐྱོང་སྲིད་སྐྱོང་གཙོས་པའི་ད་དེ་མ་ཟུར་བོད་ཁྱིམ་གྱི་འགན་འཛིན་རྣམ་པ་ཚང་ཕེབས་དགོས་དོན་ནི་ག་རེ་རེད། ཁྱེད་རང་ཚོ་ཉི་མ་གསུམ་རིང་གི་ཐུགས་ཕན་གསོས་པ་ཅིག་ཡོང་ན། དང་པོ་རྣམ་པ་ཚོ་སྒེར་མི་ཚེ་འདི་མདུན་ལམ་ནང་ལ་ཐུགས་ཕན་གསོས་ཕན་ཐོགས་པ་ཅིག་ཡོང་ན་བསམ་སོང་། ཁྱེད་ཚོ་དེ་ནས་ཁྱེད་རང་སློབ་གྲྭ་ཕྱིན་བྱས་སློབ་ཕྲུག་ཚོ་ལ་སྣེ་ཁྲིད་པའི་སྐབས་ལ་ཟབ་སྦྱོང་ཐུགས་ཕན་གསོས་པ་ཡོང་ན། འདི་བྱས་པ་ཡིན་ན་སློབ་ཕྲུག་སྤྱི་ཡོངས་ལ་ཕན་པ་ཡོང་ན། དམིགས་ཡུལ་འདི་རེད་ད། རེད་བ། གཞན་མ་ནི་ལས་བསྡོམས་གཅིག་པོ་བྲིས་དགོས་ཀྱི་ཡོད་པ་ནི་ང་མ་ཡོང་ནའི་འགྲིག་གི་རེད། ཤེས་རིག་ལས་ཁུངས་ལས་བསྡོམས་ནང་ལ་ནི་ཟབ་སྦྱོང་ཟབ་ཞིང་རྒྱས་པ་གནང་བྱས་དགའ་དགའ་སྤྲོ་སྤྲོ་ངང་ནས་གྲོལ་བ་རེད་ཟེར་བཞིན་འགྲིག་གི་རེད། རེད་བ། དེ་ཚོ་ངས་ད་ལྟ་ཡང་ཁྱེད་རང་ཚོ་ད་རིང་ཁོ་རང་ཚོ་ང་ཅིག་ཡོང་ན་ཟེར་ང་ཡོང་དགོས་དོན་འདི་གཙོ་བོ་འདི་ད་ཡང་ཁོ་རང་ཚོ་མཁས་པ་དེ་ཕེབས་ཡོད་དུས་སྐབས་ལ་རྣམ་པ་ཚོ་ལ་ཡང་ཁོ་རང་གི་ཟབ་སྦྱོང་ག་རེ་ག་རེ་གནང་གི་ཡོད་མེད་བརྗོད་པ་ཁྱེད་རང་གྲ་སྒྲིག་བྱས་བཞག་པ་ཡིན་ན་ཡང་རྣམ་པ་ཚོ་ཐུགས་ཕན་ཡག་ག་གསོས་ཀྱི་རེད་བསམ་སོང་། ཁྱེད་ཚོ་ངས་ཡང་ཁོ་རང་ཨིན་ཇི་སྐད་སྐྱོན་གྱི་རེད་བ། སང་ཉིན་ཡང་རྣམ་པ་ཚོ་འདི་གནང་དགོས་ཀྱི་རེད་ད། རེད་བ། ཁོ་རང་གིས་བད་ཁོ་རང་བོད་ཕྲུག་ཞེ་དྲག་ཡག་པོ་རེད་ཤག། རྒན་བདག་ཚོ་བད་ཁོ་རང་རྩེ་གྲ་རེད་ཤག། མ་འོངས་པ་ནས་ཁོ་རང་ཕེབས་ཀྱི་ཡིན་ཞེས་བྱས་ནས་ག་པར་ཕྱིན་པ་ཡིན་ནའི་བོད་པའི་ཕྲུ་གུ་ཡག་པོ་འདུག་བསམ་པའི་ཐོག་ནས་ད་རིང་ངས་དེ་བཅར་དགོས་དོན་གཙོ་བོ་འདི་ཡིན། དེ་རིང་ང་ཚོ་ད་ལྟ་སློབ་གྲྭ་ཁག་གི་རྒན་བདག་གི་ཟབ་སྦྱོང་ད་ལྟ་སྣེ་ཁྲིད་ཡ་ལ་ཡ་སྣེ་ཁྲིད་ཕྱོགས་ཀྱི་ཟབ་སྦྱོང་འདི་ད་རེས་ཐེངས་དང་པོ་ཆགས་བསྡད་ཀྱི་ཡོད་རེད། ད་རེས་ཟབ་སྦྱོང་འདིའི་ནང་ལོགས་ལ་ཡ་ད་ང་ཚོ་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ད་རྒན་བདག་རྣམ་པ་ཚོ་སློབ་གྲྭའི་ནང་ལོགས་ལ་ཡ་ནམ་རྒྱུན་དུ་ནས་ཁོ་རང་ཚོ་སློབ་ཕྲུག་སྣེ་ཁྲིད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་ཁོ་རང་ཚོའི་སློབ་ཕྲུག་བར་ལ་རྩོད་རྙོག་དང་དེ་འདྲའི་མང་པོ་ཅིག་ཁོང་ཚོས་ཀྱི་སེལ་ཐབས་གནང་དགོས་ཀྱི་ཡོད་རེད། དེ་དང་འབྲེལ་བའི་ཨ་ནི་ཡང་སློབ་ཕྲུག་དང་དགེ་རྒན་བར་ལ་ཡ་འབྲེལ་ལམ་གྱི་ཐོག་ལ་ཁོ་རང་ཚོ་ཟམ་པ་ལྟ་བུ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ང་ཚོའི་གི་ད་ད་རེས་ཟབ་སྦྱོང་གོ་སྒྲིག་ཞུ་ཡའི་དམིགས་ཡུལ་གཙོ་བོ་དེ་ད་ཁོ་རང་ཚོ་སྣེ་ཁྲིད་མཁན་ཚད་ལྡན་རེད་བ། ཚད་ལྡན་ཅིག་ཆགས་ཐུབ་ཡ་དང་། ད་ག་ནང་བཞིན་ཁོ་རང་ཚོ་ཡ་ནུས་པ་ཡོད་པ་དེ་སྣེ་ཁྲིད་བྱེད་ཡ་གི་ནུས་པ་ཡོད་པ་དེ་ཨ་ནི་ཡ་གོང་འཕེལ་བཏང་ཐུབ་ཡ་རེད་བ། ཚད་མཐོ་བོ་བཟོ་ཡ་ཅིག་བྱས། དེ་ནས་ཁོ་རང་ཚོས་ཀྱི་དེ་འདྲའི་གནང་ཐུབ་ཡིན་ན་ཨ་ནི་ཁོ་རང་ཚོ་སློབ་གྲྭའི་ནང་ལོགས་ལ་ཡ་ད་སྣེ་ཁྲིད་ཚད་ལྡན་ཅིག་དེ་འདྲའི་ཅིག་ཡིན་པ་ཡིན་ན་ཨ་ནི་ཨ་བ་གཞན་པ་དེ་ཚོས་ཀྱི་ཁོ་ཚོ་ལ་ཡ་མིག་དཔེ་བཟང་པོ་ཅིག་ཡོང་ཡ། ཨ་ནི་ཁོ་ཚོ་ལ་ཡ་བལྟས་བྱས་ཨ་ནི་ཁོ་རང་ཚོས་ཀྱི་སོ་སོ་ཡིན་ནའི་རང་ཉིད་ཀྱི་རེད་བ། སྤྱོད་ལམ་དང་དེ་འདྲའི་ལ་ཡ་འགྱུར་བ་ཐེབས་ཡ་དེ་ང་ཚོའི་གི་དམིགས་ཡུལ་གཙོ་བོ་ཅིག་ལ་ཡ་ཟིན་གྱི་ཡོད། དེ་ནང་བཞིན་གྱི་ད་ལྟ་སྤྱི་བཏང་གི་ད་ལྟ་ང་ཚོའི་སློབ་ཕྲུག་ལ་ཡ་ལམ་སྟོན་དང་ཨ་ནི་ཡང་ཁོ་ཚོ་ལ་ཡ་འདི་མང་པོ་ཅིག་གནང་གི་ཡོད་རེད། བསླབ་བྱ་མང་པོ་ཅིག་སྐྱོན་གྱི་ཡོད་རེད། ཡིན་ནའི་ང་ཚོ་རྒན་པ་གཅིག་གིས་འདྲའི་གནས་བསླབ་བྱ་དེ་འདྲའི་སྐྱོན་དུས་ག་ནས་ཁོ་རང་ཚོ་སྙིང་རྗེ་སྤུ་གུ་ཡིན་པའི་ཆ་ནས་བསམ་བློ་བཏང་སྟངས་ནས་ད་འདི་ཁོ་རང་ཚོ་ཆེན་པོ་ཆགས་རེད། ཁོ་རང་ཚོ་གནང་ཐུབ་ཀྱི་རེད། ང་ཚོ་དེ་འདྲའི་ལས་སླ་བོ་མ་རེད། བྱེད་ཐུབ་ཀྱི་མི་འདུག་དེ་འདྲའི་གི་དགོངས་པ་མང་པོ་ཅིག་སེམས་ནང་ལ་སླེབས་ཡོང་དུས་ད་རེས་ཁོ་རང་ཚོ་རང་གི་ལོ་ཚད་གཅིག་པ་ཅིག་རེད་བ། དེ་ལ་ཡ་སྣེ་ཁྲིད་གནང་སྟངས་དེ་ཚོ་ཚད་དང་ལྡན་པའི་ད་ག་ནང་བཞིན་བྱམས་སྐྱོང་དང་ཐོག་ད་ག་ནང་བཞིན་ཕར་ཕྱོགས་ཀྱི་གནས་ཚུལ་རྟོགས་ཐུབ་པའི་ཐོག་ནས་ཨ་ནི་ཁོ་རང་ཚོ་ལ་ཡ་མར་སྣེ་ཁྲིད་ཐུབ་ཡིན་ན་དེ་དཔེ་བཟང་པོ་ཞེ་པོ་ཅིག་དང་ཨ་ནི་ཁོ་རང་ཚོ་ཡིན་ནའི་དེ་ལ་ཡ་ག་རེ་ཞུ་དགོས་རེད། ད་འདྲ་འགྱུར་བ་བཏང་ཡ་ལ་ཡ་ལས་སླ་བོ་ཅིག་ཆགས་བྱས་ཁོ་རང་ཚོ་ལོ་ཚད་གཅིག་པ་ཅིག་གནང་ཐུབ་དུས་ང་ཚོས་གནང་ཐུབ་ཀྱི་རེད་བསམ་སེམས་ཤུགས་དང་ག་རེ་ཡིན་ནའི་ཆེན་པོ་ཅིག་ཆགས་ཀྱི་རེད། དེ་དགོངས་པ་གཙོ་བོ་ཅིག་ཡིན་ཞུ་ཡ་ཡིན། རང་གིས་ཨ་ནི་དེ་རིགས་ཀྱི་ཟབ་སྦྱོང་དེ་བརྒྱུད་བྱས་ཨ་ནི་ང་རང་གིས་དེ་ག་ལ་སྤུ་གུ་ལ་ཨ་ནི་སློབ་གསོ་ག་འདྲ་རྒྱག་དགོས་འདུག་ཨ་ནི་ནད་ག་འདྲ་ཁྲིད་དགོས་འདུག་དེ་འདྲའི་མང་པོ་ཅིག་ཤེས་ཀྱི་རེད་བསམ་བྱས་ཨ་ནི་ང་རང་ཡོང་དགོས་པའི་དམིགས་ཡུལ་གཙོ་བོ་དེ་དེ་ཡིན། ཨ་ནི་དེ་རིང་ཌོག་ཊར་བློ་བཟང་སེང་གེ་ལགས་ཀྱིས་གསུངས་པ་ནང་བཞིན་ད་ལྟ་ལི་ཌར་ཤིབ་སྒང་ལ་གསུངས་པ་དེ་ལ་ཡ་ད་དགའ་བོ་ཞེ་པོ་བྱུང་སོང་ར། ཐོག་མ་དེ་ལ་འགྲེལ་བཤད་རྒྱག་དེ་འདི་ལི་ཌར་ཤིབ་ལ་ཚང་དགོས་ཀྱི་རྒྱུ་ཆ་ལྔ་ཅིག་གསུངས་སོང་། འོ་དེ་ནི་དང་ཐོག་མ་དེ་ལ་ནི་ལི་ཌར་སེལཕ་ཨ་ཝེར་ནེས་སྒང་ལ་ལ་སོ་སོ་ངོ་ཤེས་པའི་དང་པོ་ཉིད་ལ་སོ་སོ་གང་ཡིན་མིན་སྐོར་འོ་དེ་ཧ་གོ། འདི་རྗེས་ལ་སེལཕ་ཨ་ཝེར་ནེས་རྗེས་ལ་སེལཕ་ཨ་ཝེར་ནེས་ཧ་གོ་བའི་གཞི་བཟུང་གི་ཐོག་ནས་ནི་སོ་སོ་ལག་ལེན་ག་རེ་བསྟར་དགོས་ཡིན་མིན། ཨ་ནི་འདི་ཡང་ཧ་གོ་དགོས་རེད་ས། ལག་ལེན་ད། ཨེམ་པ་ཐི། ཨེམ་པ་ཐི་ཐོག་ནས་ཤོག་ལ། ད་ལྟ་ཡིན་རྒྱུ་ང་ཚོ་ཟབ་སྦྱོང་སྤྲད་དགོས་དེ་ཡ་གཙོ་བོ་དེ་ཡ་ནུ་ཧ་རེ་ཆོས་དང་འབྲེལ་བའི་ཐོག་ནས་སྤུ་གུ་ལ་ག་འདྲས་སྐྱོང་དགོས་ཡོད་མེད། ད་ཨོ་ཐོ་རི་ཊེ་ཊིབ་སྒང་ནས་མ་ཡིན་པ་ད་དཔེ་དྲག་པོའི་ཐོག་ནས་མ་ཡིན་པ་སོ་སོ་སྤུ་གུ་དེ་ཚོ་ལ་ག་འདྲས་སྐྱོང་དགོས་ཡོད་མེད། འོ་དེ་ཡང་ཚིག་འཇམ་པོའི་ཐོག་ནས་ཕར་ཕྱོགས་ཀྱི་ཡ་ད་ཚོར་བ་དང་བསམ་བློ་དང་ཡང་དེ་མི་འདི་སེམས་པ་ནང་ལོགས་ཀྱི་བསམ་ཚུལ་དང་དེ་ག་འདྲས་ཡིན་པའི་ཐོག་ནས་རྟོགས་པའི་ཐོག་ནས་ནི་སོ་སོ་དང་ཕར་ཕྱོགས་ཀྱི་ཚོར་སྣང་དེ་ཡ་ཕར་བརྗེ་ལེན་བྱས་ནས་ཨ་ནི་ཧ་གོ་ཡ་དེ་ཡ་འོ་དེ་ཐོག་ནས་ཡ་སྤུ་གུ་ལ་སྐྱོང་ཡ་དེ་ཡ་གལ་ཆེན་པོ་ཡིན་མིན་སྐོར་ནས་གསུངས་པ་དེ་ལ་ནི་དགའ་པོ་ཞེ་པོ་བྱུང་སོང་། ཟབ་སྦྱོང་ཐོག་བོད་པའི་སློབ་གྲྭ་ཁག་15་ནས་རྒན་བདག་ཕོ་མོ་32་མཉམ་ཞུགས་གནང་འདུག་ཟབ་སྦྱོང་ཉི་མ་ལྔའི་རིང་ལ་གནང་གི་ཡོད་པ་རེད། དེ་རིང་གཙོ་བོ་འགོ་ཁྲིད་ཞིག་བྱེད་པར་ཆ་རྐྱེན་མང་དག་ཞིག་གི་སྐོར་ལ་སློབ་ཁྲིད་གནང་རྒྱུ་ཡིན་པ་རེད་འདུག་ད་རིང་གི་ཟབ་སྦྱོང་དེར་ཟབ་ཁྲིད་གནང་མཁན་གཙོ་བོ་སྐུ་ཞབས་སན་ཇེ་ཨུ་པེན་དྲ་ལགས་རེད་འདུག་ཁོང་ནི་ཧའེ་དར་བཱད་ནང་རྟེན་གཞི་བྱས་པའི་ཨ་མར་ཐི་ཀོན་སལ་ཊིང་པ་རའི་ཝེཊ་ལི་མི་ཊེཌ་ཞེས་པ་གསར་འཛུགས་གནང་མཁན་དང་སྤྱི་ཁྱབ་འགན་འཛིན་ཡང་ཡིན་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྕམ་སྐུ་མེ་རི་བེཐ་མར་ཁི་མཆོག་ལ་ད་བར་བོད་དོན་ཐོག་ཞབས་ཕྱི་ཧུར་སྐྱེད་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་ལྕམ་སྐུ་མཆོག་ཉེ་ཆར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལས་གནས་ནས་དགོངས་ཞུ་གནང་ཡོད་པ་རེད། ལྕམ་སྐུ་མཆོག་གིས་ལོ་ངོ་25་རིང་ལ་རྒྱལ་སྤྱིའི་སྟེང་བོད་མིའི་ཆབ་སྲིད་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་སོགས་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་མང་དག་ཞིག་སྤེལ་གནང་ཡོད་པ་རེད། སྲིད་སྐྱོང་མཆོག་གི་ཐུགས་རྗེ་ཆེ་ཞུའི་གནས་འཕྲིན་དེའི་ནང་ལྕམ་སྐུ་མེ་རི་བེཐ་མར་ཁི་མཆོག་གིས་ལོ་ངོ་25་རིང་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་སྣེ་འདྲ་མིན་ཐོག་ནས་རྒྱལ་སྤྱིའི་སྟེང་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་བོད་མིའི་བདེན་པའི་འཐབ་རྩོད་ལ་གཟེངས་སུ་ཐོན་པའི་བྱས་རྗེས་བཞག་པ་སོགས་བོད་ཀྱི་གྲོགས་པོ་བློས་ཐུབ་ཅིག་ཡིན་པར་བརྟེན། སྲིད་སྐྱོང་རང་ཉིད་སྐུ་སྒེར་དང་བོད་མིའི་སྒྲིག་འཛུགས་ངོས་ནས་ཁོང་ལ་བཀའ་དྲིན་རྗེས་དྲན་ཞུས་པ་དང་སྦྲགས། འབྱུང་འགྱུར་བོད་དོན་ཐོག་མུ་མཐུད་འབྲེལ་བ་གནང་སྐྱོང་ཡོང་བའི་རེ་བ་ཞུ་བཞིན་ཡོད་ཅེས་གསུངས་འདུག་ལྕམ་སྐུ་མར་ཁི་མཆོག་གིས་ཕྱི་ལོ་1996་ནས་2002་བར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཞུང་འབྲེལ་ཚན་པའི་འགན་འཛིན་གནང་མྱོང་ཡོད་པ་དང་། དེ་ནས་2003་ནས་10་བར་ལས་འགུལ་ཁང་དེ་ཡི་འགན་འཛིན་གཞོན་པའི་མཚན་གནས་ཐོག་རྒྱལ་སྤྱིའི་སློབ་སྟོན་པའི་ཕྱག་ལས་གནང་། མཐའ་མར་ཕྱི་ལོ་2010་ནས་ཕྱི་ལོ་2013་གྱི་ལྔ་པའི་ཚེས་31་བར་འགན་འཛིན་གྱི་ཕྱག་ལས་བཅས་གནང་མྱོང་ཡོད་པ་རེད། ལྕམ་སྐུ་མཆོག་གི་ལས་ཡུན་རིང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་སྦྲ་སིལ་དང་ལོན་ཌོན་སོགས་ཀྱི་ནང་ལ་རྒྱ་སྐྱེད་དང་། དེ་བཞིན་ཨོ་སི་ཀྲེ་ལི་ཡའི་བོད་དོན་ལྷན་ཚོགས་དང་ཟུང་འབྲེལ་ཐོག་བོད་དོན་ལས་འགུལ་རྒྱ་ཆེ་སྤེལ་ཐུབ་པ་སོགས་ཀྱི་བྱས་རྗེས་མང་པོ་ཞིག་བཞག་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སྨན་ཞབས་པ་དང་འཕྲོད་ལས་པ་ཁག་ཅིག་ལ་ཉི་མ་བཞིའི་རིང་ལ་མ་དང་བྱིས་པའི་འཕྲོད་བསྟེན་སྐོར་གྱི་ཟབ་སྦྱོང་ཞིག་གནང་འདུག་ཟབ་སྦྱོང་ནང་གཙོ་བོ་བྱིས་པ་མ་བཙས་གོང་དང་བཙས་ཚར་བའི་རྗེས་ནས་མ་དང་བྱིས་པའི་འཕྲོད་བསྟེན་གལ་ཆེ་ཚུལ་ག་འདྲ་ཞིག་ཡིན་པའི་སྐོར་ལ་སློབ་ཁྲིད་གནང་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ལེ་ཚན་ད་ག་མཇུག་སྒྲིལ་ཞུ་གི་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། སང་ཉིན་མཇལ་ཡོང་། བོད་ཀྱི་བརྙན་འཕྲིན་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིར་ངས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་ཅིག་ཁྱེད་ཅག་ལ་སྙན་སེང་ཞུས་ན། རྒྱུ་སྐར་ས་ག་འཆར་བའི་ཧོར་ཟླ་བཞི་བ་འདིའི་ནང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པའི་མཛད་པ་དང་རབ་ཏུ་བྱུང་བའི་མཛད་པ། བདུད་འདུལ་བའི་མཛད་པ། སངས་རྒྱས་པའི་མཛད་པ། མྱ་ངན་ལས་འདས་པའི་མཛད་པ་བཅས་དུས་ཆེན་ལྔ་འཛོམས་ཀྱི་ཁྱད་འཕགས་ཅན་གྱི་ཟླ་བ་ཞིག་ཡིན་པས། རྣམ་དཀར་དགེ་བའི་བྱ་བ་སྤེལ་ན་བྱིན་རླབས་དང་ཕན་ཡོན་ཆེ་ཡང་། ཡིན་ན་ཡང་བོད་ཟླ་བཞི་བའི་ཚེས་19་ནས་བོད་ཟླ་ལྔ་བའི་ཚེས་19་བར་བུམ་སྟོང་ལྷོ་ཡི་ཕྱོགས་སུ་འཁེལ་གྱི་ཡོད་སྟབས། ཕྱོགས་དེར་གལ་ཆེའི་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན། ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཕྱེད་ལྷོ་ཡི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་གཡང་འགུགས་སོགས་ལྷོ་ཕྱོགས་ནས་གཡང་འགུགས་བྱ་མི་རུང་བ། གཞན་ཡང་ཕུང་བོ་ཕྱི་ལ་གཏོང་བའི་སྐབས་ལྷོ་ཕྱོགས་ནས་ཕྱི་ཕྱོགས་དེ་ཕུང་བོ་འཁྱེར་མི་རུང་བ། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་པར་བཤམས་དགོས་ལ། ཞབས་རིམ་དུ་སྣམ་ས་རྣམ་རྒྱལ་འདོན་དགོས་པ་ཡིན་ན། བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། གཞན་ཡང་། བོད་ཟླ་བཞི་བའི་ཚེས་24་དང་སྤྱི་ཟླ་དྲུག་པའི་ཚེས་2་རེས་གཟའ་ཉི་མ་ཉིན་ཉི་ནག་འཁེལ་བས་བག་མ་གདོང་ལེན་དང་ཁང་པ་གསར་རྒྱག་ཁང་པ་སྤོ་བ། དེ་བཞིན་དུ་རྒྱུ་ནོར་ཕྱི་རུ་གཏོང་བ་དང་། དཀར་ཕྱོགས་དགེ་བའི་ལས་དང་ཕུང་པོ་གཏོང་བ་སོགས་སུན་འབྱིན་ལས་རྣམས་བརྩམས་ན་ངན་པ་ཡིན་པས་འཛེམ་བག་གནང་དགོས། གལ་ཏེ་ལས་དོན་དེ་དག་ཉིན་མོ་འདི་རང་ལ་བྱེད་དགོས་ཀྱི་ཡོད་ན་ཉིན་ནག་གི་བཅོས་ཐབས་ངེས་པར་དུ་བྱེད་དགོས་པ་ཡིན། དེ་ཡང་ཉིན་ནག་གི་བཅོས་ཐབས་སུ་དཀར་གསུམ་བཏང་ནས་མཇལ་དར་གཙང་མ་ཞིག་གནམ་ལ་འཕྱར་ནས་ཉི་མ་ནག་པོའི་སྐྱོན་ཐམས་ཅད་ཟློག་ཅིག་ཅེས་བྱས་ནས་དེ་ལྟར་བཟོས་ན། ངན་འབྲས་ཞི་བར་བྱེད་ངེས། གཞན་བོད་ཟླ་4པའི་ཚེས་26དང་སྤྱི་ཟླ་6པའི་ཚེས་4 རེས་གཟའ་མིག་དམར་ཉིན་ཆུ་བཙགས་ཀྱི་ཉི་མ་འཁེལ་གྱི་ཡོད་པས་འདི་ཉིན་འགྲིམ་འགྲུལ་བྱས་ན་ངན་པ་ཡིན་པས་འཛེམ་བག་གནང་དགོས། གལ་སྲིད་འདི་ཉིན་འགྲིམ་འགྲུལ་ངེས་པར་དུ་བྱེད་དགོས་མཁན་རྣམས་ནས་ཆུ་བཙགས་ཀྱི་ལྟོ་ཆས་སུ་ནང་ནས་ཕྱི་ལ་ཐོན་དུས་ཇ་བཙགས་ནང་ཆུ་བཙགས་པའི་ལྟོ་ཆས་བྱས་ན་ཆུ་བཙགས་དེ་ཟློག་ཐུབ་ཀྱི་ཡོད། ཅེས་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། ད་བདེ་མོ་བྱོས། བདུན་ཕྲག་རྗེས་མ་མཇལ་ཡོང་།